ང་ཚོ་ཆོལ་ཁ་གསུམ་པོ་དེ་འོ་ད་སྐྱིད་པོ་བྱུང་ནས་སྐྱིད་ཅིག་སྡུག་པོ་བྱུང་ནས་སྡུག་ཅིག་བྱས་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་མཁན་ཞིག་ཡིན་མ་གཏོགས། ང་ཚོ་དེ་ཆོལ་ཁའི་དབྱེ་བ་རུ་ཕྱེ་བྱས་ཅིག་འགྲོ་ཡ་དེ་འདྲས་ད་ནམ་ཡང་མ་ཡོང་བ་ཅིག་དེ་ཁྱེད་རང་ཚོས་ཚང་མའི་སེམས་ལ་བཞག་དགོས། ད་ཤེས་སོང་བ། དེ་འགོ་ཁྲིད་མཁན་ཚོ་ཡིན་ནའི་དེའི་སེམས་ལ་བཞག་ལས་ཀ་བྱེད་མཁན་ཚོ་ཡིན་ནའི་དེའི་སེམས་ལ་བཞག་མི་མང་ཚོ་ཡིན་ནའི་དེའི་སེམས་ལ་བཞག་ཨེ་འདི། ཅིག་བླ་མ་དགེ་བཤེས་རེད་འདི་ཁ་ཤས་ཁ་ཤས་ད་ཡོད་རེད། གང་ལྟར་ད་དེ་རིང་ཨ་ན་ང་ཚོ་སྐད་ཆ་བཤད་བཤད་པ་དེ་ད་དེ་བ་ཚོ་གསན་འགྲོ་གི་རེད། ད་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་མ་དགེ་བཤེས་ཚོ་ཡིན་ནའི་དེ་སེམས་ལ་བཞག་ཨ་ད་ང་ལ་ཡ་ཏོག་ཙམ་ཅིག་ད་གྲོགས་པོའི་འདུ་ཤེས་ཡོད་པ་ཡིན་ན་དེ་ཁ་ལ་ཉན་དགོས་རེད། ད་ཤེས་སོང་བ། རྒྱལ་བ་རིན་པོ་ཆེ་མདུན་ཐུག་པའི་ཁ་ཐུག་ལ་ཅིག་དགའ་རོགས་ཤིག་ད་ལྟ་བྱས། ཨེ་ཡང་རྒྱབ་ལོགས་ལ་ཡ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་སོང་རོགས། ཆོལ་ཁའི་འཐེན་འཁྱེར་བྱས་སོང་རོགས། སྐྱག་རྫུན་ཏོག་ཏོག་བཤད། ཧམ་པ་ཡི་ཏོག་ཏོག་བཤད་ན་ཡག་པོ་ཡོད་མ་རེད། ད་ཤེས་སོང་བ།